འདྲ་ཅང་བསམ་དགོས་ནི་མ་རེད། སྡུག་བསྔལ་འདྲ་ཅང་བསམ་དགོས་ནི་མ་རེད། ཁོ་རང་རང་ཚོར་བ་ཇི་ལྟ་བ་ཡིན་པ་དེ་ལྟར་དུ་ངོས་ཟིན། དཔེར་ན་ད་ནི་ཁྱེད་ན་གྲང་རླུང་གི་ཁིར་ཀ་ཚོར་བ་ཟིག་རེད་ཡ། ཨོ་རེད། གྲང་རླུང་གི་ཚོར་བ་ཟིག་ཡོང་གོ་ནོ། དེ་ཁིར་ཀ་ཚོར་བ་གིས་ཟིན་ནོ་གྲང་རླུང་དེ་འདི་མོ་ཟིག་རེད་བསམ། དེ་མོ་རྒྱུན་པར་གི་ང་ཚོས་ཆི་བསམ་གི་རེད། ཨོ་ཤི་ཁྱེད་ན་གི་བསམ་གི་རེད་ཡ། ཨོ་རེད་རེད། དེ་བསམ་གཏན་སྒོམ་ཟེར་གོ་ནི་སྐབས་སུ། ཨོ་གྲང་རླུང་དེ་འདི་མོ་ཟིག་རེད། གྲང་རླུང་དེ་འདི་རེད། ངའི་ལུས་ལ་ཁྱབ། ཁ་ངོ་ལ་ཁྱབ། སྐྲ་རྩེ་ལ་ཁྱབ། ལུས་པོ་ལ་ཁྱབ། ཨོ་དེ་སོགས་གི་ཚོར་བ་དེ་འདི་འདྲ་ཅིག་རེད། ང་གི་འདུག་ས་གི་དབང་པོ་ཞབས་ན་བཞག་ཡོད་ཀྱི་གི་རྡོ་དེ་ཚོ་འཁྱག་པ་ཚོར་བ། ཨོ་ཚོར་བ་འདི་འདྲ་ཅིག་རེད། དེ་ལ་དགའ་དགོས་མ་རེད། སྡུག་དགོས་མ་རེད། སྐྱོ་དགོས་མ་རེད། སྤྲོ་དགོས་མ་རེད། ཁོ་ཅི་འདྲ་ཡིན་ན་དེ་ལྟར་དུ་དང་ལེན་དུ་བླང་། ད་གི་དེ་གི་རྒྱུ་མཚན་གི་བསམ་གཏན་དུ་བསྒོམས་ན། སྡུག་བསྔལ་དེ་ཚོ་བསམ་གཏན་གི་རྒྱུ་ཡག་པོ་ཡོད། དཔེར་ན་ང་ཧ་ལས་པ་དང་མི་གཞན་པ་ཅིག་དགྲ་ནི་ཚོར་བ་སྡུག་བསྔལ་བ་ཡོད་ན་དེ་འདྲ། ཡང་ན་ཅི་འདྲ་གི་དོན་དག་ཅིག་ཡིན་ན་དེ་སྒོམ། ཨོ་ད་དེ་གི་སྒོམ། འདི་འདྲ་སེམས་གི་ནང་ང་སྒོམ་ད་ཅིག་ཨོ་དེ་གི་ཚོར་བ་ད་ལྟ་ངས་འདི་མོ་ཅིག་བསམ་གི་འདུག་དེ་ཚོར་བ་དེ་འདི་འདྲ་ཅིག་རེད་ཡ། དེ་གི་སྡུག་བསྔལ་བ་གི་ཚོར་བ་ཡིན་ན། ཨོ་སྡུག་བསྔལ་བ་གི་ཚོར་བ་དེ་འདི་འདྲ་ཅིག་རེད་ཡ། ཐ་ན་ཁྱོད་གི་མྱིག་ནང་ནས་མིག་ཆུ་བཞུར་གོ་ནི། མིག་ཆུ་དེ་ཚོ་བཞུར་མྱིག་ནང་ནས་མར་ར་ཡོང་འཇམ་པའི་སྟེང་དེ་ཚོ་ལ་ཐོན་གོ་ནི། དེ་གི་ཚོར་བ་དེ་དྲན་པ་གིས་ཟིན། སེམས་གི་ནང་ང་སྡུག་བསྔལ་ཡོང་གོ་ནི་གི་དེ་སྡུག་བསྔལ་དེ་ཚོ་དྲན་པ་གིས་ཟིན། ང་སྡུག་བསྔལ་ཡོང་གི་འདུག་ཨ། སྡུག་བསྔལ་དེ་འདི་འདྲ་ཅིག་རེད་ཡ་བསམ་དུས། དེ་གི་སྡུག་བསྔལ་གི་དབང་འགྲོ་གི་ཡོད་མ་རེད། དེ་ང་ཚོ་རྒྱུན་པར་གི་སྐབས་ལ་ང་ཚོ་གཞན་དབང་ང་ཚོ་ཧ་ལས་པ་བསམ་རྒྱུ་དེ་རང་དབང་བསམ་གི་ཡོད་རེད། ལེན་རྒྱུ་དེ་ང་ཚོ་གཞན་དབང་རེད། དཔེར་ན་ང་ཚོ་ཁོང་ཁྲོ་ཅིག་ལངས་ནས་སྐབས་སུ། ཁོང་ཁྲོ་ཅིག་ལངས་བསྡད་ནས་སྐབས་སུ། ཨོ་ང་ཁོང་ཁྲོ་ལངས་གི་འདུག་ཨ། ཁོང་ཁྲོ་ལངས་ནས་མི་ཚད་དུ་ངའི་ལུས་པོ་དེ་ཚོ་གི་ནང་གི་ཁྲག་དེ་ཚོ་ཡར་ར་རྒྱས། རྒྱས་ནས་མི་ཚད་གི་ཁྲག་དེ་ཚོ་ངའི་ཁ་ངོ་ལ་ཡར་ར་ཡོང་། ཁ་ངོ་དེ་ཚོ་དྲོ་ལྷབ་ལྷབ་ཡེད་གི་འདུག་ཨ་བསམ་ན། རེམ་མ་དེ་ཁོང་ཁྲོ་དང་ཁྱེད་གཉིས་ཀྱི་བར་ན་བར་ཐག་ཡོད། ཁྱོད་ཁོང་ཁྲོ་གང་འགྲོ་གི་མ་རེད། དེ་མིན་ང་ཚོས་རྒྱུན་པར་ཆི་འདྲ་ཡེད་གི་ཡོད། གཅིག་གིས་ང་ལ་ངན་པ་བཟོས་སོང་། ད་ང་ཆི་འདྲ་བྱ་ནི་ཡིན་ན། ང་དེ་འདྲ་བཟོས་དགོས་རྒྱུ་མཚན་གང་ན་ཡོད་ནི་ཡིན་ན་བསམ། ང་ཚོ་ཁོང་ཁྲོ་དེ་གང་འགྲོ་གི་ཡོད་ར། ཨོ་དེ་གི་རྒྱུ་མཚན་གོ། ད་སྒོམ་ཟེར་རྒྱུ་ཨ་སོ་སེམས་ཀྱི་སྒོམ་ཟེར་གི། སེམས་དྲན་པ་ཉེར་བཞག་ཟེར་གི། དེ་གི་རྒྱུན་པར་གི་བར་དེ་བ་དུ་ན་ཉི་མ་རེ་རེ་ལ་སྐར་མ་5་རེ་སྡོད་ད། སེམས་ཀྱི་ནང་ཆི་ཟིག་དྲན་ན་དེ་ལ་རེ་དོགས་དགོས་མ་རེད། རེ་དོགས་ཟེར་ན་རེ་བ་གཅིག་གཅིག་ག་འཛིན་དགོས་མ་རེད། རེ་བ་བཟུང་བཞག་དུས་ཆི་ཟིག་རེད། དེ་མྱིང་ང་ཆགས་པ་ཟེར། ཆགས་བཞག་ཨོ་དེ་ཉན་ཡོང་། དེ་ཉན་མ་རེད། དེ་ཡོང་དགོས་མ་རེད། ད་ལྟ་ངས་སྒོམ་རྒྱག་གི་ཡོད་རེད། དེ་འདྲ་ཡོང་ཉན་མ་རེད་བསམ་དགོས་མ་རེད། དེ་ལ་དེ་བསམ་ན་སྡང་བ་ཟེར། ཆགས་སྡང་གཉིས་ཀའི་དབང་འགྲོ། རེ་དོགས་ཀྱི་དབང་འགྲོ་དགོས། རེ་བ་ཆེན་པོ། ད་ལྟ་ངས་སྒོམ་ཡག་པོ་ཞིག་རྒྱག་གི་ཡིན་གོ། ཡང་ན་ད་ཐེངས་ང་སེམས་ཞི་བོར་གནས་གི་ཡིན་གོ། དེ་འདྲ་བསམ་དགོས་མ་རེད། སེམས་ཀྱི་ནང་ཆི་ཟིག་དྲན་ན་དེ་དྲན་ཉན་གི་མ་རེད། ངས་ད་ཐེངས་ཡག་པོ་ཟིག་མིན་ངན་པ་ཟིག་དྲན་ཉན་གི་མ་རེད། དེ་འདྲ་བསམ་དགོས་མ་རེད། དེ་བསམ་བཞག་ན་རེ་བ། བཟང་བོ་ཟིག་དྲན་རྒྱུ་གི་ཕྱོགས་ལ་རེ་བ་ཡིན། ཁྱོད་རང་གི་མ་འདོད་པ་ཟིག་དྲན་རྒྱུ་གི་ཕྱོགས་ལ་དེ་སྡང་སེམས་སྐྱེ་གི་ཡོད་ར། སྒོམ་གི་བསམ་གཏན་གི་དམིགས་ཡུལ་ངོ་མ་དེ་ཆགས་སྡང་མི་སྐྱེ་རྒྱུ་རེད། ཆགས་སྡང་མི་སྐྱེ་བ། རེ་དོགས་མི་སྐྱེ་བ། སྤང་བླང་མི་བྱེད་པ། བཟང་ངན་མེད་པ། བཟང་ངན་གི་འུ་ཚོ་རྒྱུན་པར་སྡུག་བསྔལ་སྐྱེ་དགོས་ནི་དེ་ཆི་རེད། བཟང་ངན་གི་བློ་ལས་སྐྱེ། འུ་ཚོ་གི་གཉིས་འཛིན་གྱི་ལྟ་བ་ཤེས་ཚད་འུ་ཆོ་རྒྱུན་པར་གི་ཡང་མིན་ན་བཟང་བ་ཟིག་ཡིན་དགོས། ཡང་མིན་ན་ངན་པ་ཟིག་ཡིན་དགོས། དེ་གི་གཉིས་འཛིན་གི་ལྟ་བ་དེ་ཐོན་ནོ། དེའི་གཉིས་འཛིན་གི་ལྟ་བ་དེ་གི་ཆི་ཟིག་སྐྱེ་དགོས་ནི་རེད། ཆགས་སྡང་སྐྱེ་དགོས། ཡང་མིན་ཟིག་གི་ཆགས་དགོས་རྒྱུ། ཡང་མིན་ཟིག་གི་སྡང་དགོས་རྒྱུ། ཡང་མིན་ཟིག་གི་སྐྱིད་དགོས་རྒྱུ། ཡང་མིན་ཟིག་གི་སྡུག་དགོས་རྒྱུ། ད་བསམ་གཏན་དུ་བསྒོམ་ན། དེ་ཆགས་སྡང་དེ་ཡོད་མ། ཁོ་ངོ་བོ་ཇི་ལྟ་བ་བཞིན། ངོ་བོ་ཇི་ལྟ་བ་ཡིན་པ་དེ་ལྟར་དུ་ཧ་གོ། ཧ་གོ་བསྡད་པ་ཅིག་ཡིན་གཅིག་བཞིན། Awareness། ཧ་གོ་བསྡད་པ་ཅིག་ཏག་ཏག་གི་སྒོམ་གྱི་ངོ་བོ་ནི་ཧ་གོ་བསྡད་པ་དེ་ཡིན་ཟེར། སྒོམ་གྱི་ངོ་བོ་ནི་ཧ་གོ་བསྡད་པ་དེ་ཡིན་མ་གཏོགས། སྒོམ་གྱི་ངོ་བོ་ནི་ཁྱོད་གོ་ཅིག་བསམ་རྒྱུ་དེ་ཁོག་གི་ནང་དྲན། མི་བསམ་རྒྱུ་དེ་ཁོག་གི་ནང་མི་དྲན་དེ་མིན་ཟེར། སྒོམ་གྱི་ངོ་བོ་ཧ་གོ་བསྡད་པ་དེ་ཡིན། ཧ་གོ་བསྡད་པ་དེ་ཙམ་གི་ནང་ཆི་ཟིག་དགོས་མ་རེད། སྤང་བླང་དགོས། རྒྱུན་པར་ང་ཚོས་སྤང་བླང་ཡེད་གི་འདུག་ཨོ་ང་ཅིག་ང་དགོས་རྒྱུ་དེ་ཡར་བླངས། མི་དགོས་རྒྱུ་དེ་མར་དོར། རང་རང་དགའ་ས་བོ་དེ་ཚུར་ལེན་སྟངས་ལེན་སྟངས་ཡིན། མི་དགའ་ས་བོ་ད་མ་ར་སྤང་རྒྱུ་ཨ་དེ་དེ་ནས་འདུག་ཨོ་དེ་འདྲ་དགོས་མ་རེད། སྤང་བླང་དགོས་མ་རེད། ཡོད་ཡོད་རེ་དོགས་དགོས་མ་རེད། ཆགས་སྡང་དགོས་མ་རེད། ཨོ་དེ་གི་གཉིས་འཛིན་གྱི་ལྟ་བ་དེ་དོར་དགོས་རེད། གཉིས་འཛིན་དགོས་མ་རེད། གཉིས་འཛིན་དེ་དོར་སོང་དུས་ད་འདི་རེད་དཔེར་ན་འདི། འདི་གི་རླུང་དེ་ངའི་ཁ་ངོ་ལ་བརྒྱབ་འདུག་ན་གྲང་ཤུར་ཤུར་འདྲ་ཞིག་གི་འདུག་གྲང་ཤུར་ཤུར་དེ་སྡུག་བསྔལ་ཡང་མ་རེད། བདེ་བ་ཡང་མ་རེད། ཁོ་ཅང་ཡང་མ་རེད། ཁོ་ཁུར་གི་ངོ་ཁུར་གི་རླུང་གི་རྣམ་པ་ཅིག་རེད། ད་འདིར་བྱས་དུས་ད་འཇག་རྒྱུ་དེ་བསམ་གཏན་དུ་དེ་གྲང་ངར་གི་སྟེང་སྒོམ་མ་ཆོག་ད། ད་ཅག་དེ་སྤང་བླང་ཡོད། ཨོ་རེད། འོ་ན་རྒྱུན་པར་གི་ཨ་ཆོ་རྐང་ང་ངོ་གཟན་ཆས་ཡོང་དུས་ན་ཁྲིག་ཚིག་གི་ཟ་ན་གི་མ་གི། བསམ་གཏན་དེ་སྟེང་སྒོམ་མ། ཨོ་ད་དེ་ངེད་གི་དེའི་ཚོར་བ་དེ་སྟེང་བསམ་གཏན་གི་ཐམ་གི་དེ་ཆུ་མུམ་ལུས་ཀྱི་ཚོར་བ་དེ་ཡོད་མ་རེད། འོ་ན་དེ་ལྟ་བ་ཅིག་ད་དེ། དེ་ཆོ་ཐོ་ཨ་ཆོ་རྒྱུན་པར་གི་དམིགས་རྟེན་འཛིན་མེད་ཚིག་གི་དམིགས་རྟེན་ཤོར་འགྱོ། ཡུལ་དྲན་མུ་དྲན་ཡིན། དེ་གི་དེ་དམིགས་རྟེན་འཛིན་བཙལ་དགོས་ན་ཨུ་ཁ་བཙལ་དགོས། ཨུ་ཁ། ཨུ་ཁ། ཨུ་ཁ་ལེན། ལེན་གོ་ལེན་གོ་སོང་། མ་ར་ཧ་གོ་དུ་ཧ་གོ་སོང་མ་གཅིག་ཚིག་གཉིས། ཅི་དང་པ་ཚིག་གོ་རེད། དེ་ག་གཅིག་ཚིག་གཅིག་གཉིས་ཟིག་ཙི་ཉམས་མ། ཡང་གཅིག་ཚིག་དེ་ཆི་ད་ར། དེ་ནང་དེ་གྲངས་ཀ་རྩི་རྒྱུ་བརྗེད་འགྱོ་གི། མང་ཐོག་དང་པོ་མང་བརྗེད་འགྱོ་རེད། ད་བརྗེད་སོང་ན་སྐྱོན་ཡོད་མ་རེད། ཡང་དུ་གུ་རི་ཡ་རེ་ཚིག་དེ་གི་ཨུ་ཁ་ད་རྩི་གོ་ནི་གང་སུ། ཁར་ཚང་གི་བཤད། ཁར་ཉིན་གི་བཤད། སྔོན་ཆད་བརྗེད་སོང་ནི་བཤད། མི་ངན་པ་ཟིག་གི་ཅིག་ངན་པ་ཟིག་བརྫིས་ནི་གི་བཤད་མང་པོ་དྲན་ཡོང་རེད། ཨོ་དེ་དྲན་ཡོང་ན་ཨོ་དེ་སུ་དྲན་གི་འདུག་ཨ་ཟེར། ངའི་སེམས་ནང་དེ་སུ་དྲན་གི་འདུག་ཨ་བསམ་དེ་ཧ་གོ་བསྡད་པ་ཅིག་ཡིན་ར། ཡང་སི་ར་དྲན་པ་དེ་ཨུ་ཁའི་སྟེང་ང་བཞག་ཨུ་ཁ་རྩི་གི་འདུག་གོ། དེ་གི་ཆེ་ཨུ་ཁ་དེ་སི་ཡ་ཉིན་རེ་སྐར་མ་5། ཐེངས་མ་གཉིས་གསུམ་དེ་འདྲ་ཅིག་བ་ཚིག་གི། དེ་ལས་སླ་མོ་ཡོད་རེད། སླ་མོ་ཡོད་རེད། དེ་བར་ཚད་ཟིག་གི་ནས་ཐམ་གི་སེམས་གི་བསམ་གཏན་དུ་སེམས་མ་ཞི་བ་ཐོན་ཡོང་། སེམས་མ་ཞི་བ་ཐོན་ཡོང་ནི་ར། ད་ཐམ་གི་དཔེར་ན་སེམས་ནང་ཅིག་ཨ་ཧའོ་ངས་སྒོམ་རྒྱག་གོ་ནི་ཨ་ཧ་ངས་ངན་པ་ཟིག་དྲན་ཉན་མ་རེད། ཁར་ཚང་གི་བཤད་དེ་སོ་ངས་དྲན་ཉན་མ་རེད། ཨོ་གཞན་པ་ཅིག་གི་སྟེང་ལ་ཁོང་ཁྲོ་སྐྱེ་ཉན་མ་རེད། དེ་འདྲ་བསམ་དགོས་མ་རེད། ཁོང་ཁྲོ་དེ་སོ་སྐྱེ་གི་ཡོད་ན་ཨོ་ཁོང་ཁྲོ་སྐྱེ་གོ་ཁ་སེམས་མ་ཧ་གོ་དེ་ཧ་གོ་བཞག་ད་ཁྱེར་སེ་དེ་ཁོང་ཁྲོ་དེ་ཞི་འགྱོ་རེད། ཡང་ན་ཅིག་ཅིག་དྲན། དེ་གི་སེམས་མ་སྡུག་བསྔལ་ཟིག་སྐྱེ་དགོས་ན་ཨོ་ང་དེ་འདྲ་སྡུག་བསྔལ་སྐྱེ་གི་འདུག་ཨ་ཟེར་ད་ཁྱེར་སེ་དེ་སྡུག་བསྔལ་དེ་མེད་འགྲོ། དེ་གི་ལྟད་མོ་ཆེ། ཨོ་དེ་གི་ཚར་ཡང་ཨུ་ཁ་གི་དང་གཅིག་གཉིས་གསུམ་ཟེར་དེ་འདྲ་ཟིག་ཨོ་ད་དེ་རེད། དེ་གི་སྒོམ་ཟེར་གྱི་དེ་དེ་འདྲ་སླ་མོ་ཡོད་རེད། བསམ་གཏན་ཟེར་གྱི་དེ་ཅག་དེ་མིན་གོ་བོ་གོ་དཀའ་མོ་མི་ཤེས་ཀྱི་དེ་འདྲ་ཡོད་མ་རེད། དེ་གི་ཁྱེད་རང་ཚོ་གི་ཉི་མ་རེ་ལ་སྐར་མ་5་རེ་5་རེ་དེ་གི་སྒོམ་རྒྱབ་ཐུབ་གི་བསྡད་ན། དྲན་པ་ཉེར་བཞག་དེ་དུས་ན་དྲན་པ་ཉེ་བར་བཞག་པ་དེ་རང་གི་ཆི་ཟིག་ལས་དགོས་ཆི་ཟིག་བྱ་དགོས་ན་དེ་དྲན་པས་ཟིན་རྒྱུ་དེ་རེད། དེ་དྲན་པས་ཟིན་འཇག་དུས་ན་ནི་རང་རང་རང་དབང་ཐོབ། དྲན་པས་མ་ཟིན་དུས་གཞན་དབང་བ་ཟིན། དྲན་པས་ཟིན་འཇག་དུས་ན་ནི་སྤང་བླང་གི་དབང་མ་ཤོར། རེ་དོགས་ཀྱི་དབང་མ་ཤོར། ཆགས་སྡང་གི་དབང་མ་ཤོར། བློ་གཉིས་འཛིན་དུ་དོར་ནི་ར་ཆི་ཟིག་རེད། དེ་ཨེ་ནི་ཁུར་གི་ངོ་བོ་ཇི་ལྟ་བ་ཡིན་པ་དེ་བཞིན་དུ་དེ་བལྟས་བསྡད་པ་ལྟད་མོ་ལྟ་མཁན་ཅིག་དགོས་རེད། ལྟད་མོ་ལྟ་དེའི་ནང་ཆགས་སྡང་ཡིན་ལྟད་མོ་ལྟ་འདུག་དགོས་རེད། འདི་སོ་འདི་འདྲ་རང་གི་སེམས་ལ་ལྟད་མོ་ལྟ་དགོས་རེད། རང་གི་སེམས་དེ་སོ་གཟུགས་བརྙན་ཤར་ས་གི་གློག་བརྙན་འདྲ་ཟིག་དེ་ལྟད་མོ་ལྟ་དགོས། ཨོ་ད་ལྟ་འདི་འདྲ་ཤར་གི་འདུག་ད་ལྟ་འདི་འདྲ་ཤར་གི་འདུག་དེ་གི་དེའི་རྫ་རྒྱུག་ཨ་ཧ་ཧུ་གི་དེ་ཟིག་དགོས་མ་རེད། ཨོ་ད་ལྟ་དེ་འདྲ་ཤར་གི་འདུག་ད་དེ་འདྲ་ཤར་གི་འདུག་ད་དེ་འདྲ་ཤར་གི་འདུག་སོམས་ད། བར་ཚད་ཟིག་གི་ནི་བསམ་བློ་བཏང་བ་མ་བ་ད་བསམ་བློ་གི་ཉེ་མ་བར་བར་ཐག་ཐོང་། བར་ཐག་ཇེ་རིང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 ་ང་སོང་བར་ཚད་ཐམ་གི་ཨར་སྔོན་ན་སྤྲིན་པ་རྒྱུ་བ་ལྟ་བུ་ལང་ལོང་དུ་རྒྱུག་གོ་ནོ། སྤྲིན་པ་དང་སྤྲིན་པ་གི་བར་ཐག་ཇེ་ཡངས་ཇེ་ཡངས་སོང་བར་ཚད་ཇེ་སྲ་ཇེ་སྲ་ལོག་ཨོ་དེ་འདྲ་ཆགས་འོང་རེད། ཀུན་གྱི་ཆེ་ཤ་ལ་མ་འཇོ་ད་དེ་རང་རྟེན་འབྲེལ་ཡག་པོ་རེད། དེ་སྒོམ་གི་དུས་ད་དེ་གི་བར་ཚད་སེམས་ཞི་བ་དེ་བདེ་བ་དེ་ཅི་ཡོང་ཅི་ཡོང་མཐོང་ནི་རེད། ལགས་སོ། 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 ལགས་སོ།